གྲོགས་པོ་གྲོགས་མོ་ཚང་མ་ལ་ང་རང་གི་ཨ་ནི་མ་ཁས་ལེན་ཡོད། གཞས་མི་4000་ནང་སླེབས་སོང་ན་དེ་ནི་ཨ་ནི་མ་ཁྱེད་རྣམ་པ་ཚང་མ་ལ་གཟི་གང་ཙམ་ཞིག་ཅིག་བཙོང་ཡོང་ལ། དེ་ནི་ནམ་རྒྱུན་ཨ་ཕོ་ཨ་ཡི་མང་པོ་ཅིག་གིས་བཀྲ་ཤིས་ཆོས་སྒྲོན་གཟི་སྙིང་རྗེ་པོ་གོང་ཆུང་ཆུང་རྡོ་རྗེ་ཡག་མོ་དེ་འདྲ་བཙོང་རྒྱུ་ཨེ་ཡོད་ཟེར་མང་པོ་ཅིག་གིས་སྐད་ཆ་དྲན་གི་འདུག་དེ་ནི་ད་རེས་ཁྱེད་རྣམ་པ་ཚང་མ་གི་དོ་དགོང་དགོང་མོ་ཆུ་ཚོད་9་དང་ཕྱེད་ཀ་ཐོག་ལ་བཀྲ་ཤིས་ཆོས་སྒྲོན་གི་ཐད་གཏོང་ནང་ལ་ཕེབས་པ་དགའ་བསུ་ཞུ་རྒྱུ་ཡིན་ལ། དེ་ནི་ད་ལྟ་ཨེ་འདི་གི་བརྙན་ཐུང་དགོས་ན་ཡིན་ན་ང་རང་གི་སྐད་འཕྲིན་ཨང་གྲངས་དང་ཁ་པར་ཨང་གྲངས་བཞག་འོང་ཡིན་པས། དེ་ནི་ཁྱེད་རྣམ་པ་ཉོ་ཚར་དགོས་ན་དུས་ཚོད་དམ་འཛིན་ཡེད་རོགས་བྱེད། དེ་ནི་ད་སྐེ་ལ་བཏགས་རྒྱུ་གཟི་འདྲ་ཡིན་ན་མང་པོ་མེད་ལ། དེ་ནི་གཟི་མིག་དགུ་པ། གཟི་མིག་གསུམ་པ། གཟི་མིག་12། དེ་ནི་བུ་མོ་ནང་གི་བཏགས་རྒྱུ་ཡིན་ན་ད་གཟི་ཆུང་ཆུང་དེ་འདྲ་ཡོད་ཨ། ད་དེ་ཚོ་བུ་བུ་མོ་ཁྱད་པར་ཆེ་མེད། ད་བུ་བུ་མོ་སུས་བཏགས་ན་ཆེ་ཆུང་འཚམ་པོ་དྲང་མོ་ཡོད། དེ་ནི་ཨེ་འདི་ག་ལ་མཉམ་པོ་ཚེ་ཕུང་གི་རྟ་ལོ་བ་འདྲ་ཆ་རེ་རེ་བརྗེས་ཡོད། དེ་ནས་ད་ང་ཚོ་གཟི་གསུམ་པ་ཡིན་ན་གཡོག་འཁོར་བའི་གི་རྟགས་དང་རྟེན་འབྲེལ་དང་། གཟི་དགུ་པ་ནི་ང་ཚོ་བདེ་སྐྱིད་ལྡན་པའི་རྟགས་དང་རྟེན་འབྲེལ། གཟི་12་ནི་ཕུན་སུམ་ཚོགས་པའི་རྟགས་དང་རྟེན་འབྲེལ། ང་ཚོ་བོད་ཀྱི་ཡིག་ཆ་ནང་ལ་ཡ་གཟི་མིག་ཚང་མ་ལ་ཡ་རྟེན་འབྲེལ་རེ་རེ་ཡོད་རེད་ཨ། དེ་ནས་ད་ཚེ་ཕུང་གི་རྟ་ལོ་འདྲ་ཡིན་ན་ད་ངོ་མ་རྟེན་འབྲེལ་གྲ་རྒྱས་པོ་དྲང་མོ་ཡོད་རེད། ད་དེ་ནས་བཀྲ་ཤིས་ཆོས་སྒྲོན་བརྙན་ཐུང་ནང་ལ་ཨ་བུ་གཅིག་གི་ཁྲོམ་སེ་ཁང་ལ་ཡ་ཚེ་ཕུང་རྟ་ལོ་ལ་འགྲེལ་བཤད་བརྒྱབ་པ་ཅིག་དཔེ་མ་སྲིད་པ་གི་ཡག་པོ་ཞིག་ཡོད། ཁྱེད་རྣམ་པ་ཚང་མ་ལྟ་རྒྱུ་གི་རེ་བ་ཡོད། དེ་ནས་ད་སྐད་ཆ་གཙོ་ཆེ་བ་འདྲ་དེ། ད་ལྟ་བོད་མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་རྣམ་པ། ད་ལྟ་བར་དུ་བཀྲ་ཤིས་ཆོས་སྒྲོན་ལ་རྒྱབ་སྐྱོར་གནང་མཁན་གྱི་ཨ་བུ་ཨ་ཡི་རྣམ་པ་ཁྱེད་རྣམ་པ་ཚང་མ་ལ་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་ཟེར་བའི་གི་ཚབ་ཏུ། དེ་ནས་ད་རེས་བཀྲ་ཤིས་ཆོས་སྒྲོན་ལག་པ་ནང་ནས་ཅ་ལག་ཉོ་མཁན་གྱི་ཨ་བུ་ཨ་ཡི་ཚང་མ། ད་གཟི་གི་སྐེ་བཏགས་རྒྱུ་ཨེ་འདི་ཉོ་མཁན་གྱི་ཨ་བུ་ཨ་ཡི་ཚང་མ། ད་ལྟ་ང་ཡོད་སའི་གི་ས་ཆ་དེ་ནི་གནས་མཆོག་ལྷ་ས་རེད། དེ་ནས་ང་ཚོ་བོད་མདོ་དབུས་ཁམས་གསུམ་ས་ཆ་ཁག་མང་པོ་ལ་ད་བོད་རིགས་སྤུན་ཟླ་ཚང་མ་ལྷ་ས་ལ་སླེབས་མི་བརྒྱ་དང་མི་སླེབས་མི་སྟོང་ཡོད་རེད། དེ་ནས་ད་རེས་ཅ་ལག་ཨེ་འདི་གཟི་ཨེ་འདི་ཉོ་ན་དེ་ང་རང་གི་ད་ལྟ་ལྷ་ལྡན་གཙུག་ལག་ཁང་གི་ནང་ལ་ཇོ་ཡི་གེ་ནོར་བུ་འདི་ལ་ཡ་ད་ཁྱེད་རྣམ་པ་ཚང་མ་ལ་སྨོན་ལམ་རེ་རེ་འདེབས་ཀྱི་ཡིན། བསམ་དོན་ཡིད་བཞིན་དུ་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ་ཟེར་བའི་ཚབ་ཏུ། དེ་ནས་ད་དེ་སྨོན་ལམ་འདེབས་དགོས་པའི་རྩ་དེ་ད་ཁྱེད་ཚོ་ལ་ཉོ་ཐོག་བྱས་ང་ལ་ཨེ་འདི་ཁེ་སྤྲང་མོ་ཟ་རྒྱུ་ཡོད། ངས་དེ་འདྲ་བྱས་རྩ་བ་ཉིད་ནས་མེད། དེ་ནས་ད་ཁྱེད་རྣམ་པ་ཚང་མ་ལ་བསམ་དོན་ཡིད་བཞིན་དུ་འགྲུབ་པའི་བཀྲ་ཤིས་སྨོན་འདུན་གྱི་ཚབ་ཏུ། དེ་ནས་ངས་ལྷ་ལྡན་གཙུག་ལག་ཁང་མདུན་ལ་ཁྱེད་རྣམ་པ་ཚང་མ་ལ་རབ་གནས་རེ་རེ་ཞུ་ལ་ཡིན། དེ་ནས་དེ་ཚོ་ཞུས་ཚར་བའི་གི་བརྙན་ཐུང་དེ་ཡིན་ན་སང་ཉིན་ཚེས་པ་17་གྱི་ཞོགས་པ་ལ་གཙུག་ལག་ཁང་ནང་ལ་འགྲོ་ཨ། དེ་ནས་ཁྱེད་རྣམ་པ་ཚང་མ་ལ་རབ་གནས་ཞུ་ཡོང་། དེ་ནས་དེ་དུས་ད་བརྙན་ཐུང་ཚང་མ་ངས་ད་ལྟ་ཏན་ཏན་ད་ཡོང་ཁ་ལ་བསྐུར་བ་ལ་ཡིན། དེ་ནས་ཚང་མ་གི་དོ་ཁུར་དེ་ཡིན་གཅིག་མིན་གཅིག་གནང་རོགས་གྱིས། གལ་སྲིད་དོ་ཁུར་མེད་ན་སྐད་ད་ཡ་བཙོང་གི་མ་རེད་ད་ཟེར་གི་ཨ་ཙི་ཨ་ཙི། ཚང་མ་གི་ད་དོ་ཁུར་གནང་རོགས་གྱིས། མེད་མི་ཚང་མ་གི་དོ་ཁུར་རེ་རེ་གནང་རོགས་གྱིས།